གིས་ང་ནང་ས་སླེབས་ཡག་གི་དམག་ཇུས་འདི་རོགས་བྱས་པ་རེད། ང་ནང་ནས་མཇལ་བ་ཐེངས་དང་པོ་རེད། ཁྱེད་རང་ལ་གསུང་ཡག་ག་རེ་ཡོད་ན། གུས་པས་བྱས་ན། རྒྱལ་ཁམས་རག་པ་མགྱོགས་པོ་རེད་དེ། རྒྱལ་སྲིད་སྐྱོང་པ་ངང་རིང་འགོར་སྲིད་པས། ད་འོ་ན་རྒྱལ་སྲིད་ག་འདྲས་སྐྱོང་དགོས་རེད། རུ་ལུགས་པས་རྒྱལ་སྲིད་སྐྱོང་། ཆོས་པས་མི་སེམས་གཅུན་དགོས་རེད། ཁྱེད་རང་གིས་ཞིབ་ཚགས་གསུངས་ནས་ཡོང་འདུག་གས། ཨོ། དེ་འདྲས་རེད། རྒྱལ་པོ། ཨོ་ནེ་ཙོང་གི་སྒར་རྫོང་ནས་ཨོ་ཀྲུའུ་སླེབས་སོང་། ད་ལྟ་ངས་སྐུ་ཞབས་ཁོང་ལ་རྒྱལ་སྲིད་སྐྱོང་སྟངས་བཀའ་སློབ་ཞུ་བཞིན་པ་རང་གིས་མཐོང་མ་བྱུང་བས། མ་རྒྱུག་རྒྱལ་པོ། དམག་དོན་ཛ་དྲག་ཞུས་ཟིན། ག་རེ། བྱང་ཕྱོགས་རྔོན་པའི་ཚོ་བ་ཚོས་རྒྱལ་པོ་བཤད་ས། ད་འོ་ན། ང་ཚོའི་ས་སྲུང་སྒར་ཚུགས་ལ་ཚུར་རྒོལ་བྱས་འདུག་པས། དེ་འདྲ་བྱས་མི་འདུག་ཐོག་མར་ཚོ་པའི་ལྕམ་ཐའོ་ཀུན་གྱིས་ཁྲི་མི་ཧོ་ཀྲི་དང་འགོ་དཔོན་ཧུ་ཐ་ཟིན་ཤག་ཡ་འདི་ག་འདྲས་བྱས་པ་རེད། གསལ་བཟོས། ཨོ་ཀྲུའུ་ནས་ཟིན་ན་ཁྲི་མི་ཧོ་ཀྲི་ལྷོ་ངོས་དམག་ས་ནས་ལོག་ཕྱིན་པའི་རྗེས་ལ་ནགས་ཚལ་གྱི་ལྟ་གར་འགྲོ་དུས། ཁོང་གིས་འགོ་དཔོན་ཧུ་ཐ་ལ་མཛེས་མ་30་ཐམ་པ་འདེམས་དགོས་ཡིན་ཟེར་གསུངས་ཙང་། འགོ་དཔོན་ཁོང་གིས་ཆེད་མངགས་ཚོ་བའི་ནང་གི་སྨན་ཤར་ཚོ་རུག་རུག་བཟོས་རྗེས་འགྲམ་དུ་བཅུག་གནང་ཤག་ཁྲི་དཔོན་ལགས། ཁྱེད་རང་གཟིགས་དང་སྨན་ཤར་དེ་ཚོ། ལམ་ཁ་ལ་མིག་ནང་ཐལ་བཙུགས་བྱས་བདེ་པོ་ཁྱོན་མི་འདུག་ཨ་ལས། བྱས་ན་ཁྱེད་རང་གཉིད་ཁུག་ན་སོང་ན། འོ་ན། དེ་ནས་ལྕམ་ཐའོ་ཀུན་གྱིས་ཚོ་བའི་བར་ལ་ཐག་རིང་གི་ཡོད་རེད་ཨ། ཨོ། ཐག་རིང་གི་ཡོད་མ་རེད། ཁྲི་དཔོན་ཁྱེད་རང་གཅེས་ནོར་དཔེ་རེད། ཁོང་གི་སྐུ་འཁོར་བུ་མོ་དེ་ཚོ་ལྕམ་སྐུ་ཞབས་ནང་བཞིན་མཛེས་པོ་ཞེ་པོ་ཡོད་རེད། ལགས། ཨ་ཙི། ལྕམ་སྐུ་ཞབས་མ་མཇལ་ཡུན་རིང་། ཁྱེད་རང་ད་དུང་ཐང་ཤ་དོད་པ་ལ་དཔེ་རེད་ལགས། ཁྲི་དཔོན་ཁྱེད་རང་དཔེ་རྒས་ཉམས་སླེབས་འདུག་ཨ། གལ་སྲིད་སྐུ་ལས་ཀྱིས་བགྲེས་མིན་འགྲོ། ང་རྒས་ཤག་ལགས། ཨ་ཙི་དེ་འདྲས་ནི། ང་རྟ་བཞག་ཐུབ་པས་མ་ཚད་གཞུ་ཆེན་བཀང་ཐུབ་ཡོད་ལ། ལྟོ་དུས་གཅིག་ལ་ལུ་གུའི་ཁོག་གཅིག་ཟ་ཐུབ་ཡོད། རེད་པས་ལགས། སྐུ་ངོ་ཁྲི་དཔོན། ཕེབས་དང་། ཕེབས་དང་ཕེབས་དང་། ཁྱེད་རང་ཟ་ཁ་སྒུག་སྡོད་ཨ། ཨ་ཙི། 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 ཕེབས་དང་། ལགས་སོ། སྐུ་ངོ་ཁྱེད་རང་ལུང་ཆུང་དེར་ཕེབས་ཡ། བཀའ་གནང་རྒྱུ་རེ་ཞིག་མེད་འགྲོ། ང་བཀའ་གནང་རྒྱུ་ཟེར་ནས་གཙོ་བོ་དེ་དོན་དག་གཞན་དག་ཞིག་ཡོད་པས་ནི། ཨ་ལས། བྱས་ན་སྐུ་ངོ་ཁྱེད་རང་ལ་ཆིག་ཐུབ་དང་ཁྲག་ར། སྡོང་བུ། ཡང་ན་པགས་པ་དང་ཤིང་རྩི་སོགས་ག་རེ་དགོས་གནང་འདུག་ན་ཁ་ཐུག་གསུངས་དང་། འདི་གས་གང་ཡོད་པ་ཕུལ་ཆོག་དེ་ཚོ་ཚང་མ་ང་དགོས་མི་འདུག་ང་དགོས་ཡག་དེ་མི་ཡིན་ད། མི་ལ། བྱས་ན་སྨན་མི་འདུག་གནང་མཁན་མེད་འགྲོ། ག་ཚོད་དགོས་གནང་ན་ང་ཚོས་གང་དགོས་བཏང་ཆོག་ཧང་ལགས། ལྕམ་ལགས་ཁྱེད་རང་ནི་ཇིང་གིར་རྒྱལ་པོས་ང་མཛེས་མ་30་ཐམ་པ་བདམས་ཆོག་གི་བཀའ་འཁྲོལ་གནང་བ་དེ་གསན་མ་མྱོང་ངས། དེ་ལྟ་གོ་མྱོང་། ཨ་ཙི། ད་དུང་གཏམ་འགྲུབ་རྒྱུ་རེད་པས། བྱས་ན་དམ་འཛིན་གནང་དགོས་རེད་ད། ཁྲི་དཔོན་ད་ལྟ་དགུང་ལོ་50་གྲོལ་མེད་འགྲོ། ཨ་ཙི། ད་ལྟ་49་གྲོལ་ཙམ་ཡིན་ད། བྱས་ཙང་ང་ལྕམ་ཁྱེད་རང་ལས་ཞེ་དྲག་གི་རྒན་གྱི་མ་རེད་ད། ད་འོ་ན་སྐུ་ངོ་ཁྲི་དཔོན་ཁྱེད་རང་ང་ཚོའི་ལུང་པའི་ནང་ནས་གཏམ་གནང་རྩིས་མེད་འགྲོ། ད་ག་རང་ཡིན་ད། ལྕམ་ཁྱེད་རང་ཨང་དང་པོ་ཡིན། ཁྱེད་རང་གིས་གཙོ་བོ་གནང་ནས་དེ་བྱིངས་ཀྱི་29་ཚང་མ་ད་ག་ནས་དང་པོ་མིན་འགྲོ་ལ། ཁྱེད་རང་གིས་ང་གཟིགས་མཐོང་དེ་འདྲས་གནང་གི་ཡོད་པ་རེད། ལྕམ་ཁྱེད་རང་གི་མཚར་སྡུག་འདི་ལོ་6་གོང་ཐེངས་དང་པོ་མཇལ་དུས་ནས་སེམས་ཤོར་སོང་ལ། མིག་ནང་ནས་ཁྱོན་ནས་འགྲོ་གི་མི་འདུག་ད་ག་ནང་བཞིན་ཁྱེད་རང་གི་ཚོ་པའི་ནང་མཛེས་མ་དེ་ཚོ་ནི་ནམ་མཁའི་སྐར་ཚོགས་ནང་བཞིན་ཁྲ་ཆེམ་ཆེམ་ར་ཞིག་འདུག་ད་འོ་ན། ཨ་ཡེ་སྐུ་ངལ་གསོས་བཞུགས་རྗེས་ ང་ཚོའི་འདི་ནས་ཐོན་པའི་ཤིང་རྩིའི་ཇ་ཞིག་མཆོད་དང་། ངས་ལམ་སང་ཕྱིན་རྗེས། ལུང་པའི་ནང་གི་བུ་མོ་ཚང་མ་བསྐོངས་ནས་སྤྱན་འབུལ་ཞུ། ཡང་འདམ་ཉེས་མ་ཤོར་ན་ལ། ཐུགས་རྗེ་གནང་། ཁྱེད་རང་གི་དགོངས་པ་བཞེས་སྟངས་དཔེ་རེད་ཤག་སྐུ་ངོ། ཁྱེད་རང་ཐིག་ལེ་འཚུབ་འཚུབ་དེ་འདྲས། ཨ་ལས་ཞལ་དྲོད་རེ་ཞིག་གནང་ན་མ་གཏོགས། མཛེས་མ་དང་མ་ལེན་པ་ཆགས་གནང་ཡོང་ང་། ལགས་སོ། ལགས་སོ། ལེན་པ། 30་ཞུ་ནས་བྲིས་པ། དེ་ཚེ་30་གོ་ལ། ཨ་ཁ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 ། དེ་འདྲའི་ཕངས་ང་ལ། ཕངས་ན་ཡང་ག་རེ་འདུག་ངས་དེ་དུས་རྒྱལ་མོ་མཛེས་མ་30་དགོས་ཡོད་ཞུས་ནས་བྲིས་པ་ཡོད། དེའི་ག་རེ་ཡོད་རེད། བྱས་ན་30་བདམས་ན། འོ་ཙི། མེད་མེད་མེད་མེད། རྒྱལ་པོའི་བཀའ་བཅག་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད་ད། དེ་ཡང་དཔེ་བསགས་ཡོད། དེ་ལས་བུ་མོ་30་གཏོང་གི་ཡིན་ད། ཡ། བུ་མོ་དེ་ག་པར་ཕྱིན་པ་རེད། ལྕམ་ཐང་ཧུན་ལགས། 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 ཡ། ལྕམ་ཐང་ཧུན་ལགས། ལྕམ་ཐང་ཧུན་ལགས། ཁྱེད་རང་ག་རེ་གནང་གི་ཡོད་ལགས། ལྕམ་ཐང་ཧུན་ལགས། ཁྱེད་རང་གིས་ང་ཟིན་གནང་བྱས་ག་གནང་ག་ང་ཁྲིམས་དཔོན་རེད་ད། ཁྱེད་རང་ཚོ་དཔོན་པོ་རེད། ཧྭ་ཁྲི། ཁྱོད་རང་ཧམ་པ་ཆེ་ཞིང་ལྟ་བ་མཐོ་ཐག་ཆོད་རྗེས། ང་ཚོའི་མི་དེ་ཚོ་རི་དྭགས་ནང་བཞིན་ཟིན་ཆོག་ཆོག་ཁྲིད་ཆོག་ཆོག་རེད་བསམ་ཆོག་པས། ཁྱོད་རང་སྣང་བ་སྐྱིད་ཐག་ཆོད་པ་རེད། ཨ་ལ་ཁོ་གཅིག་བཅུག་བཞག་ཞུ། ལྕམ་ཐང་ཧུན། ང་ཁོང་ཚོ་རྒྱལ་སྲིད་བཙུགས་རྒྱུ་བྱས་པ་ཅན་ཅིག་ཡིན། ངས་ཁྱོད་རང་བསྟན་གྱི་ཁྱོད་ཚོ་སྲོག་ལྟ་རེད། ང་གློད་ཤིག་ངས་ཁྱོད་རང་མག་པ་བྱས་ཆོག་གལ་སྲིད་ང་མ་གློད་ཡིན་ན་ང་ཁོང་ཚོ་སྟེང་ནས་ལོན་དུས་ཁྱོད་རང་ས་ཆེན་མ་ད། ཨ་ལ་སྒུག་ད། ངས་མནའ་མ་གནང་འདོད་ཡོད་པས། དེ་འདྲ་ཡིན་ན། ངས་ཁྱེད་རང་ཉིན་ལྟར་རེ་བཞིན་ལུ་གུ་ནང་བཞིན་པང་པར་ཉར་བྱས་བཅའ་ཁ་བྱེད་ཀྱི་རེད་ད། ཁོ་ཁང་གསར་ཕྱེད་ཙམ་ནང་བཅུག་རྗེས། རྩྭ་ཁྱུ་ཁོའི་འཁྲིས་ལ་སྤྱིན་གྱི་མོ་30་ཐམ་པ་གཏོང་ཞུ། ཨ་ཙི། དེ་འདྲ་མ་བྱེད་ད། སྐུ་མཁྱེན་སྐུ་མཁྱེན། ང་ཚོ་མཉམ་དུ་མ་བཅུག་རོགས་བྱེད། ལྕགས་ཀྱི་དེ་ཡོད་མ་ཁྲིད་དང་། ལྕམ་ཐང་ཧུན་ལགས། ལྕགས་ཀྱི་དེ་ཡོད་མ་ཁྲིད་གནང་དང་། ཐུགས་རྗེ་གཟིགས། ཨ་ཙི། སྐུ་ངོས་ཁྱེད་རང་ཇིང་གིར་རྒྱལ་པོའི་ཧོར་སོག་རྒྱལ་སྲིད་བཙུགས་འདོད་ཀྱི་བྱས་པ་ཅན་དེ་སྤྱང་ཀི་ཞིག་ཡོད་རེད། སྤྱང་ཀི་ཞེས་པ་ག་རེ་ཡོད་རེད། མ་གཞི་ནས་ང་སྤྱང་ཀི་ཞིག་མི་འདུག་ང་སྤྱང་ཀི་གྲོང་མིའི་ལམ་བསམ་ཡིན། ཨ་ལས། གལ་སྲིད་ཁྱེད་རང་སྤྱང་ཀི་ཞིག་ཡོད་ན་ངས་སྤྱང་ཀི་མར་དེད་ཆོག་གལ་སྲིད་སྤྱང་ཀི་སྐྱོང་མི་ལང་གི་ཡོད་ན་མར་དེད་མ་དེད་ཧ་གོ་མ་ཡོང་། ཡ། ལྕམ་ཐང་ཧུན་ལགས། ཐུགས་རྗེ་གཟིགས། ལས་མ་དེད་ད། ང་སྤྱང་ཀི་ཞིག་གིས། ཁྱེད་རང་གི་སྤྱང་ཀི་དེ་གས་མར་དེད་གནང་དང་། ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ཡོང་ང་། ཁྱེད་རང་གིས་བསམ་ཤེས་ཐོན་པའི་དུས་དེ་སླེབས་དུས་དང་། ཁྱེད་རང་གིས་ང་དང་ངའི་ཚོ་འབངས་ཚོ་ག་འདྲ་བྱེད་དགོས་མེད་ཤེས་དུས་ངས་སྤྱང་ཀི་དེ་ཚོ་མར་དེད་ཆོག་ལྕམ་ཐང་ཧུན་ལགས། ལས་མ་དེད་ད། ཁྱེད་རང་ཐུགས་ རྒྱལ་པོ་ནང་བཞིན་སྤྱང་ཀི་དེ་ཚོ་ངས་སྦྱོང་བརྡར་སྤྲད་ཚར་ཙང་ཁྱེད་རང་ཟ་གི་མ་རེད། ཨ་ཙི། ལྕམ་ཐང་ཧུང་ལ། དམག་དཔོན་ཧུ་ཀྲེན། མནའ་མ་སྤྱང་ཀི་བཏང་པ་འདི་ཐུགས་མ་ཚོར་བའི་ཡུལ་སྲོལ་ར་ཞིག་མེད་འགྲོ་ཨ། རྒན་རྒན་མོ། ད་འོ་ན་ཧུ་ཏུ་ཧ་གིས་ཧུ་ཀྲེན་སྐྱེལ་ག་ཕྱིན་མ་སོང་ངས། ཁོང་ལན་འབྱོར་ག་ལམ་སང་ཐད་སོང་། ཨ་ཁུ་ཧུ་ཏུ་ཧ་ལགས། ཁྱེད་རང་གོང་མ་ཆེན་པོ་དེ་འདྲ་ལ་ཕེབས་ནས་ཐུགས་མ་ཚོར་བར་ཕེབས་པ་འདི་དོན་དག་གལ་ཆེན་པོ་ཞིག་ཡོད་ངེས་རེད། ཁྱེད་རང་གིས་ཁྲིམས་དཔོན་ཧུ་ཀྲེན་ཁོང་བཅུག་གནང་པས། བཅུག་པ་ཡིན། ག་རེ་གནང་སོང་། ཨ་ཙི། ཁྱེད་རང་ནི་ཡ་ཡོད་རང་རེད། ཧུ་ཀྲེན་ང་ཚོའི་ཁྲིམས་དཔོན་རེད་ལ། ཇིང་གིར་རྒྱལ་པོའི་བཀའ་ཁྲིམས་ཆེན་མོའི་ནང་ལས། འོག་ནས་ཁོང་གྱེན་ལོག་བྱས་ན་སྐྱེལ་ཆོག་རྒྱུའི་གཏན་འབེབས་གནང་ཡོད་རེད། ད་འོ་ན་བཀའ་ཁྲིམས་ཆེན་མོའི་ནང་མིའི་ཟླ་བོ་དང་བུ་མོ་ཕོག་པ་ཡིན་ན་ཁྲིམས་ག་རེ་ཕོག་ཡོད་ས་འཁོད་ཡོད་ན། ཡ་ས། འདི་འདྲ་གསུང་རྒྱུ་ཡོད་མ་རེད། ཧུ་ཀྲེན་མཛེས་མ་བདམས་ཡ་འདི་སྔ་ས་ནས་རྒྱལ་པོའི་བཀའ་འཁྲོལ་ཐོབ་ཙང་། རྒྱལ་པོའི་བཀའ་འདི་ཧོར་སོག་བཀའ་ཁྲིམས་རེད། ཡང་སྒོས་ཧུ་ཀྲེན་ཁོ་རང་གི་མངའ་འོག་ནས་མཛེས་མ་བདམས་ཡ་དེ་འོས་ཆེ་བ་ཡིན་ཙང་མིའི་ཟླ་བོ་དང་བུ་མོ་ཕོག་པ་ཟེར་གྱི་རེད་པས་ལགས། ཁྱེད་རང་གིས་གསུངས་པ་ཆ་བཞག་ནས་ཡུལ་དེའི་ཚོ་པ་བཅུ་གྲངས་ཁ་ཤས་ཡོད་ཙང་ཆ་བགོས་བཏང་པ་ཡིན་ནའི་ང་ཚོ་ཐུགས་མ་ཚོར་བར་རེ་གཉིས་ལས་འཁྱེར་མ་རེད། ཡིན་ནའི་ཁོང་གིས་བུ་མོ་ཚང་མ་ང་ཚོའི་སྟེང་ནས་བདམས་ཀྱི་ཡིན་གསུང་ཡ་ག་རེ་ཡིན་ན། འདི་ཁྱེད་རང་ཚོའི་ཚོ་པའི་གཟི་བརྗིད་རེད་པོ། ཧུ་ཏུ་ཧ་ཁྱེད་རང་། དགུང་ལོ་མཐོ་ཞིང་གྲགས་པ་ཆེན་པོ་སོང་ཙང་ངས་གོང་དུ་བཀུར་དགོས་ཡོད། ཡིན་ནའི་ཁྱེད་རང་གིས་ཁོང་ཚོ་དང་ངན་པ་ལག་འབྲེལ་གནང་ནས་ངའི་ཚོ་པ་དེ་བརྙས་བཅོས་བཏང་ཆོག་ཆོག་མ་གནང་ཞིག་ངན་པ་ལག་འབྲེལ་གསུང་ཉེན་ཡོད་རེད་པས། འོ་ན་རྒྱལ་པོས་བཀའ་མངགས་གནང་བའི་ཁྲིམས་དཔོན་དེ་ཁྱེད་རང་གིས་མི་ངན་བརྩི་གནང་གི་ཡོད་པས། ལྕམ་ཐང་ཧུང་ཁྱེད་རང་དྲན་སྐུལ་ཞུ་རྒྱུ། རྒྱལ་པོའི་དཔུང་ཆེན་གྱིས་ཁྱེད་རང་ལུང་པ་དེ་ལེབ་ཆག་བཏང་གནང་ཡོང་ང་། ད་འོ་ན། གཅིག་ལ་ཁ་གཏད་བཅག་ན་བཅག་པ་རེད། གཉིས་ལ་ཁ་གཏད་བཅག་ན་བཅག་རྒྱུ་རེད། ཝེ། ལགས་ཡོད། ལྕམ་སྐུ་ཞབས་དཀའ་ངལ་ག་རེ་ཡིན་ན། པོར་ཏོ་བཟང་ངན་མ་ཤེས་མཁན་དེ། ཧུ་ཀྲེན་དང་མཉམ་དུ་བཅུག་ཤོག་ལགས་སོ། ལྕམ་ཐང་ཧུང་ལགས། ང་ཇིང་གིར་རྒྱལ་པོའི་གཉེན་ཚན་སོང་ཙང་ཁྱེད་རང་གིས་ང་འདི་འདྲ་གནང་བ་ཡིན་ན་ཆག་སྒོ་ཆེན་པོ་ལངས་ཀྱི་རེད་ད། ཁྲིད་རྒྱུ། ཡོ། ཡོ་ཙེ། ཡོ། ཡ་ཡོ། ཡ། ཧུ་ཏུ་ཧ། རང་དེ་ག་རེ་བྱས་ནས་བྱུང་བ་རེད། ཨ་ཙི། དེ་ཚང་མ་ཁྱེད་རང་དོན་དག་གིས་བཟོས་སོང་། སྐྱེ་དམན་དེ་ཕྱི་ཚུལ་ནས་བལྟས་པ་ཡིན་ན་ལྷ་རི་ནང་བཞིན་མཛེས་པོ་འདུག་སྟེ། ཡིན་ནའི་བྱེད་སྟངས་བལྟས་པ་ཡིན་ན་དངོས་གནས་བྱ་རྒོད་ནང་བཞིན་དཀར་པོ་འདུག་ཨ། ཨ་ཙི། དེ་འདྲ་ནི་མི་འདུག་གོ། དེ་ཤག་ངས་རྒྱུས་དངོས་སུ་ལོན་སོང་ང་། ལྕམ་ཐར་ཧུན་འདི་བྱེད་སྟངས་སྤྱང་ཀི་ནང་བཞིན་ངར་པོ་ཡོད་ནའི། སེམས་རྒྱུད་ཉི་འོད་ནང་བཞིན་འཇམ་པོ་འདུག་ཨ། ལ་ག་རེ། གཤིས་རྒྱུད་ལོ་ནང་བཞིན་འཇམ་པོ་འདུག་ལ། ཁྱེད་རང་གཉིད་མ་བཏང་། ཡ་ས། ཁོང་གིས་ང་སྤྱང་ཀི་མཉམ་དུ་བཅུག་རེད་མ་གཏོགས་བསད་མེད་པ། བྱས་ཙང་ངས་ཁོང་ཐུགས་སེམས་བཟང་པོ་འདུག་ཟེར་གྱི་ཡོད། དེ་འདྲའི་གསུང་ཡ་ག་རེ་ན། ཐུགས་སེམས་ཀྱིས་མ་བཟོད་པ་རེད་པ། ཨ་ཙི། ངས་ཁྱེད་རང་ལམ་སང་མ་བསད་པ། ག་ལེ་ག་ལེ་མནར་གཅོད་བཏང་བྱས་བསད་རྩིས་བྱེད་དགོས་རེད། ནས། ཧོ། དེ་འདྲ་བྱ་ཨ་ཡིན། ཡ་ཁྲི་ཤོག་ང་ཚོ་ལུང་པ་ས་སྲུང་མའི་མི་2000་ལས་མེད་ཙང་ལུང་པའི་ཚོ་པས་འཇབ་རྡུང་བརྒྱབ་ཤིང་ཨ་ནི་ཆག་སྒོ་ལངས་ཀྱི་གདའ། ཡབ་ཆེན་མཆོག་ང་ཚོས་ད་ལྟ་རྒྱལ་ས་ལེན་ཚར་ས་རེད་དེ་རྒྱུན་མཐུད་ནས་མི་རྒྱུ་མེད་པ་བཟོ་རེད། ད་ལྟ་བལྟས་པ་ཡིན་ན་ཕངས་པོ་ཞེ་དྲག་མ་རེད་པས། ཁྱེད་རང་གིས་གསུངས་ན་ག་འདྲས་དགའ་འདུག་སྔ་མོའི་མིས་མགྱོགས་མགྱོགས་བྱས་ན་མགོ་སྐོར་བྱས་རེད། ད་ལྟ་ང་ཚོའི་སྟོབས་ཤུགས་དང་སྲུང་མི་འཇུ་མི་ཉག་གནས་བབ་བརྩིས་ཟིན་ད། དཔུང་ཆེན་ལྷོ་ལ་དྲངས་པ་ཡིན་ནའི་མི་འཇུ་ཕལ་ཆེར་བཏུལ་ཁག་ཅིག་རེད། གྲང་མོ་ཞིག་ཀྱང་མ་ཤོད་ཅིག་བྱས་ན་མི་འཇུ་དམག་མ་རྒྱབ་ཟེར་གྱི་ཡོད་རེད་པས། ངས་མ་རྒྱབ་ཟེར་ཞུས་བཅུག་གས། ཝེ། ད་འོ་ན་ག་འདྲས་བྱེད་ཟེར་གྱི་ཡོད། ངས་བྱས་ན་ད་ལྟ་གཙོ་བོ་གཡས་རུ་གཡོན་རུ་ནང་ས་ཁ་སྒྲིག་བྱས་བཞག་དབུས་རུ་དེ་ཧོར་ཡུལ་ལོ། དེ་ནས་རྒྱབ་ཕྱོགས་བརྟན་པོ་བཟོས། དམག་ཤུགས་ལ་ཤུགས་སྣོན་བརྒྱབ་རྗེས་གོ་སྐབས་སླེབས་དུས་རྒྱབ་ཆུ་ཤོག་བྱེད་དགོས་རེད། ད་འོ་ན་ག་དུས་བར་དུ་སྒུག་རེད། མི་འཇུ་ཁོ་རང་མེད་པ་ཆགས་ཆགས་བར་དུ་སྒུག་སྲིད། ད་རྩོད་པ་མ་རྒྱབ། ཁྱེད་རང་ མཐུད་གསུངས་དང་། སྔོན་ལ་མན་ཇུ་དང་སུང་འཛིང་། དེ་ནས་མན་ཇུ་དང་མི་ཉག་འཛིང་བྱས། ཁོ་རང་ཚོ་ཕན་ཚུན་དམག་ཤུགས་ཉམས་བཅུག་ནས་རྒུད་པའི་སྐབས་དེ་ཨ་ནི་ང་ཚོས། ཨ་ནི་ང་ཚོས་ཀོ་བོ་ཡུ་གིས་བཤད་པ་ནང་བཞིན། སྔོན་ལ་ལྷོ་ནུབ་ཀྱི་ཚོ་པ་ཁག་ལེན། དེ་ནས་སུང་དང་མཉམ་འབྲེལ་བྱས་ནས་མན་ཇུ་རྩ་མེད་བཟོ་རོགས་པ། རྒྱལ་པོ། མན་ཇུ་ཕོ་ཉ་ཀྲང་ཞི་ཅི་སླེབས་སོང་། ཨ་ལེ། ཤེས་སོང་། ཁོང་སྐུ་ནང་ལ་ཡར་ཕེབས་ཞུ། ལགས་སོ། མན་ཇུའི་ཕོ་ཉ་གཡོན་སྐྱོར་བློན་ཆེན་ཀྲང་ཞི་ཤིན་ཧོར་སོག་ཆེན་པོའི་རྒྱལ་པོ་ཇིང་གིར་གྱི་གམ་དུ་བཅར་ཡོད། སྐུ་ངོ་ཀྲང་ལགས་སྐུ་བཞེངས་གནང་དང་། བཀའ་དྲིན་ཆེ། ཁ་སང་ངས་སྟོང་དཔོན་ཨ་ལ་ཆེ་ཁའི་ཧྥུང་ལ་བཏང་རྗེས་ཁྱེད་རང་ཚོའི་གོང་མ་ལོང་ཡན་ཞའོ་ཤུས་ཟེར་མཁན་དེ་ཞི་གྲོས་ཀྱི་ཆ་རྐྱེན་ཁག་ཅིག་བཏོན་བཞག་ཡོད། ད་རེས་ཁྱེད་རང་གིས་བློ་མགུ་བའི་བཀའ་ལན་ཞིག་བསྣམས་ཕེབས་ཡོད་ཀྱི་རེད་པ། ང་ཚོའི་གོང་མ་ཆེན་པོའི་ཐུགས་ལ་ཁྱེད་རང་གིས་བཏོན་པའི་ཆ་རྐྱེན་དེ་ཚོ་ཆེ་ཐག་ཆོད་བྱས་དང་ལེན་ཞུ་ཐབས་མི་འདུག་གསུང་གི། བྱས་ན་དེའི་གར་ནང་ག་ཕེབས་པ། ང་དེ་ཞི་གྲོས་བྱེད་འདོད་ལ་སླེབས་མེད་ཞུ་བ་བཞག་པ་ཡིན། ཨ་ལེ། བྱས་ན་ཁྱེད་རང་ཚོའི་ལྷག་བསམ་དེ་ག་འདྲས་ཤིག་འདུག་བལྟས་འོང་། ཁྱེད་རང་ཚོའི་མེས་པོ་དམ་པ་ཨ་བར་ཧན་གྱི་སྐུ་རྗེས་ང་ཚོས་ལོ་མང་མྱངས་བསྡད་པ་འདི་ད་རེས་རྒྱལ་པོ་རྩིས་འབུལ་ཞུ་གི་ཡིན། སྐུ་ངོ། ངས་ཤེས་གསལ་ལ། ཁྱེད་རང་ཚོས་ང་ཚོའི་མེས་པོ་དམ་པ་ཨ་བར་ཧན་གྱི་སྐུ་རྗེས་མྱངས་གནང་ཡག་དེ་ཁྱེད་རང་ཚོ་དཔའ་རྩལ་དང་གཟི་ཉམས་མངོན་རྒྱུའི་ཆེད་དུ་རེད་ཟེར་གི། གནང་སྟངས་དེ་ང་ཚོར་དམའ་འཇོག་བྱས་པ་རང་རེད། བྱས་ཙང་གོང་མ་ཆེན་མོས་གུས་པ་ཆེད་མངགས་རྩིས་འབུལ་ཞུ་བར་བཏང་གནང་བྱུང་། གཡོག་བྱ་ལགས། ཁྱེད་རང་གིས་མེས་པོའི་སྐུ་རྗེས་འདི་ཕར་བསྣམས་ཐེངས་བྱས་མཆོད་འབུལ་ཡག་པོ་གནང་ཞིག་ཉིན་གཅིག་ངས་དམག་ཁྲིད་བྱས་ཁའི་ཧྥུང་ལ་ལེན་ག་ཡོང་གི་ཡིན། ཁྱད་མི་འདུག་ཡིན་ནའི་ཁྱེད་རང་གི་དམག་རྟ་རྨ་ཆུ་ནས་ཐར་ཨ་ཡོང་། ད་འོ་ན། བཙན་བཀའ་ག་འདྲས་ཅིག་གིས་ང་ཚོ་ཧོར་སོག་གི་རྟ་དམག་བཀག་ཐུབ་འདུག་ཟེར་ཞིག་འདི་འདྲས་ཡིན་ན་ངས་ཕར་ལོག་བྱས་ཇིང་གིར་རྒྱལ་པོ་ཞི་གྲོས་གནང་འདོད་མི་འདུག་གོང་མར་ཞུ་རྒྱུ་མ་རེད། རེད་དེ། ཆ་རྐྱེན་ར་དེ་ངས་དཔུང་དམག་སླེབས་རྒྱུ་ཡིན་པས་ཧྲན་ཏུང་དང་ཧོ་པེ་གི་ས་ཆ་ཁ་ཤས་མར་རྩིས་སྤྲད་དགོས་ཡོད། སུ་གྲུབ་པས། ཚང་མས། ཁྱེད་རང་ཚོའི་གོང་མ་ཆུང་ཆུང་དེ་གོང་མའི་མཚན་རྩ་ཐོག་ནས་མེད་པ་བཟོས་ཡོད། ངས་ཁོང་ཧོ་ནན་རྒྱལ་པོར་བསྐོས་གོ། རྒྱལ་པོ་ཁྱེད་རང་འདི་འདྲས་གསུངས་ན་ཧམ་པ་མ་རེད་པས་ལགས། ཧམ་པ་ལ། ལོ་18་གོང་ལ། ཁྱེད་ཚོའི་བློན་ཆེན་ཝན་ཡན་ཞང་གིས་ང་ལུང་ཆུང་གཅིག་གི་སྤུན་ཆུང་ཆུང་མ་གཏོགས་མ་སྤྲད་པ་དེ་རྫིག་པོ་གཅིག་དང་ཁྱད་ཡོད་མ་རེད། ཡིན་ནའི་ངས་ཁོང་སྐོར་ཐེངས་གཅིག་ལ་ཧོ་ནན་རྒྱལ་པོར་བསྐོས་པ་དེ་ངའི་བུ་ཕྲུག་དང་གཅུང་པོའི་མངའ་འོག་ལས་ཞེ་དྲག་གི་ཆེ་ཡོད་རེད། ད་འོ་ན་དེ་བཞེངས་དགོས་མ་རེད་པས། རྒྱལ་པོ་ཁྱེད་རང་ཞི་གྲོས་གནང་འདོད་མེད་ན། ངས་རྨ་ཆུའི་ལྷོ་ངོགས་ལ་ཁྱེད་རང་གི་དམག་རྟ་མ་སྒུག་ཀ་མེད་ཆགས་སོང་། རྒྱལ་པོ། ཁྱེད་རང་གིས་གསུངས་པའི་ཞི་གྲོས་ཀྱི་ཆ་རྐྱེན་འདི་མན་ཇུས་ག་འདྲས་བྱས་ནས་དང་ལེན་བྱེད་ཀྱི་མ་རེད། རྒྱལ་པོ། ཧོར་ཡུལ་ལོག་ཕེབས་རྩིས་མེད་པས། ང་ཧོར་ཡུལ་ལ་ལོག་རྩིས་རང་ཡོད། མན་ཇུའི་དམག་དཔུང་རྨ་ཆུའི་ལྷོ་ངོགས་ལ་དམག་གྲ་སྒྲིག་ཚར་དུས། ང་ཧོར་ཡུལ་གྱི་དབུ་གུར་གསེར་མདོག་ཅན་ནང་ལ་སྐྱིད་པོ་ཅིག་གཉིད་ཁུག་བསྡད་ཡོད་རེད། ང་ཡང་རང་གིས་ལམ་སང་རྟ་དམག་5000་གདོང་སྐྱོད་ཁྲིད་ཅིང་། པོ་ཧུ་རང་གིས་རྟ་དམག་5000་རྒྱབ་སྣོན་ཕྱིན་ནས། རྔོན་པའི་ཐོག་མར་ཚོ་བ་ཕྱིན་རྗེས་ཧུའེ་ཧྲི་དང་ཧུ་ཏུ་ཧེ་གྱེས་པར་གྱུར། རེད་དེ། ལྕམ་ཐའོ་ཧུན་དང་སྐད་ཆ་བཤད་དུས་དཔའ་གཏམ་ཁ་ཁ་ལ་བཞེངས་པོ་རེད། ཁོང་གིས་ང་ཚོའི་དཔོན་རིགས་ལ་གུས་བཀུར་བྱེད་སྟངས་ཤེས་ཀྱི་འདུག་ན། ཨ་ནི་ཡོངས་ཚུར་ཤོག་ཞུ། ལགས། མུ་ཧྭ་ལི་དང་ཡེ་ལུའེ་ཧའེ་མི་ངན་སོགས་ཕུད་ནས་ཉིན་བཅུའི་རྗེས་ལ་ཧོར་ཡུལ་ལ་ལོག་འགྲོ་ཡོད། ལགས། རྒྱལ་པོ་ཕེབས་སྐྱེལ་ཞུ། མུ་ཧྭ་ལི་རང་གིས་ངའི་ཚབ་བྱས་ནས་ནང་སར་བསྡད་པ་རེད། རྒྱ་མིས་མིང་མེད་ན་གཏམ་མི་བདེ་ཟེར་གྱི་ཡོད་རེད། བྱས་ཙང་ངས་རང་ལ་ཆེས་མཐོའི་ཝང་གི་ཚུལ་སྤྲད་ནས་རང་ཧོར་ཡུལ་གྱི་ཝང་ཆེ་ཤོས་བྱེད་བཅུག་པ་ཡིན། རྒྱལ་པོ། ང་ཆོ་ལོ་ཆེན་པོ་འདི་འདྲས་ཞུ་ནུས་མི་འདུག་ག་རེ་ཡིན་ན། ཁོང་ཐོག་མར་རྒྱལ་པོ་ཁྱེད་ཀྱི་དགྲ་བོའི་ནང་སའི་བྲན་གཡོག་ཞིག་རེད་དེ། རྒྱལ་པོ་ཁྱེད་ཀྱིས་གཉེན་ཆས་རྩིས་མེད་གནང་རྗེས་ང་ཁྱེད་རང་གི་སྐུ་བཅར་ཞབས་ཕྱི་བྱེད་བཅུག་གནང་བ་དང་། རྗེས་སུ་ཡང་དམག་དཔུང་ཁྲིད་བཅུག་གནང་ནས་ཕོ་རབ་ཞིག་ནང་ཚུད་པ་རེད། ད་ཆ་ཡང་སྟོང་དཔོན་ཆེན་པོ་ཆགས་ཙང་། ཁོའི་མགོ་ནག་ས་ལ་ལྷུང་བ་དང་ཟུངས་ཁྲག་ས་ལ་འཁྱིལ་ནས་རྒྱལ་པོ་ཁྱེད་རང་གི་བཀའ་དྲིན་གསོས་ཚར་ཡ་མེད། བྱས་ཙང་རྒྱལ་པོའི་སྲས་ཚོ་ལས་མ་ཐོབ་པའི་ཆོ་ལོ་དེ་འདྲའི་ཞུ་ཕོད་མི་འདུག་སྐུ་ཉིད་ནས་བཀའ་དེ་ཡར་བཞེས་རོགས་གནང་། རང་ངས་དགྲ་བོའི་ཞབས་ཕྱི་བྱེད་མྱོང་ཡོད་པ་ག་རེ་ཡོད་རེད། ངས་ད་བར་དུ་དེ་ཚོ་སེམས་ལ་བཞག་མྱོང་མེད། ད་ཆ་རང་དམག་དཔོན་ཞེ་པོ་ཅིག་རེད་ལ། རང་གི་བྱེད་སྟངས་ལ་བལྟས་ནས་ངས་རྦད་དེ་བློས་འགེལ་ཆོག་པའི་བློན་ཆེན་ག་ཐང་གོ་ཆོད་ཅིག་ཡིན་ཙང་། ངས་སྔར་སོང་ཚོ་བ་ལ་བསམ་བློ་དེ་ནས་གཏོང་གི་མ་རེད། རང་ཆེས་མཐོའི་ཝང་ཡིན་པ་དེ་ང་ཇིང་གིར་རྒྱལ་པོའི་བསམ་པ་ཡིན་ལ། དེ་འགྱུར་བ་བཏང་ན་ང་ཇིང་གིར་རྒྱལ་པོ་མ་རེད། མོ་ཧྭ་ལེ། བཀའ་དྲིན་ཆེ་ཞུ་མིན་པས། རྒྱལ་མཆོག་བཀའ་དྲིན་ཆེ། མོ་ཧྭ་ལེ། ཐའེ་ཧང་བྱང་རྒྱུད་ངས་ཇུས་བྱས་ཆོག་ཐའེ་ཧང་ལྷོ་རྒྱུད་རང་དང་རང་གི་བུ་མོ་ལ་རྩིས་སྤྲད་ཡིན། གུས་པ་རྒྱལ་མཆོག་གི་གཟིགས་མཐོང་བླ་ན་མེད་པ་འདི་འདྲ་ཐོབ་དུས། རྒྱལ་མཆོག་བཀའ་མངགས་ཆུ་ལ་མ་སོང་བ་བྱེད་ངེས་ཡིན་ལ། ང་དབུགས་བཏང་ཕྱིན་ཆད་རྒྱལ་མཆོག་གི་བཀའ་མངགས་སྒྲུབ་ཐུབ་བྱེད་ཀྱི་ཡིན། དབུགས་བཏང་མ་བཏང་མ་རེད། རང་གིས་དཀའ་བ་སྤྱད་པ་རེད། ཁྱེད་ཚོ་ཉོན་ཞིག་ད་ནས་བཟུང་རྒྱལ་པོ་མོ་ཧྭ་ལེ་གི་བཀའ་དེ་ངའི་བཀའ་དང་ཁྱད་མེད། སུས་ཁོང་གི་བཀའ་ལ་མ་ཉན་ནས་ཁོང་གིས་ངའི་ཚབ་གནང་ནས་མི་དེ་སྐེ་གཅོད་དབང་ཡོད། བཀའ་སྲུང་ཅི་གསུང་བྱེད་ཆོག། དམག་སྤྱི་ན་ཡ། ཧོར་ལ་བསྐོར་བ་ཁྲུང་ཁྲུང་ཚོ། ཡང་ཧོར་ཡུལ་ལ་སླེབས་བྱུང་ང་། རེད་ད། དམག་སྤྱི་ཤོ་ར་དེ་མཁྱེན། ད་དུང་ཐང་ཆེན་ནང་ཕྱིའི་ཐང་པོ་དེ་འདྲས། ལྕམ་བོར་ཐེ་དང་ལྕམ་ཆུང་རྣམ་པ་ཚོ་ཐང་ཐང་ཡིན་འགྲོ། ཐང་ཐང་ཡིན་ད། ལྕམ་བོར་ཐེ་ཁོང་གི་བུ་མོ་དང་ཚ་མོ་ཐུགས་ཁྲལ་གནང་གི། བྱས་ཙང་ཁྱེད་རང་མཇལ་ཁ་བཅར་མ་དགོས་བྱས། ཤར་རྒྱག་སྔོན་པོ་ཚོ་བ་ཕེབས་ནས་སྲབ་གཡོག་མ་བཅུག་མཁན་གྱི་འདྲེ་རྒོད་ཐང་ཧུད་ཀྱི་གཉའ་གཅོག་གསུང་གི། དེ་ག་རེ། དམག་སྤྱི་ཁྱེད་རང་སྐུ་གཟུགས་བདེ་མོ་མི་འདུག་གས། པོ་ཏོ་སི་དེ་ཆེད་དུ་དམག་རྒྱག་ག་འདོན་དུས་ང་སྣང་བ་ཁྱོན་དུ་འགྲོ་གི་མི་འདུག། པོ་ཏོ་སི་དེ་འགྱོ་དེ་སྡུག་གུ་དེ་བཏང་དགོས་དེ། རང་རྔུལ་གྲང་རྒྱབ་བྱས་ན་ཚ་བཟོ་ཡོང་ང་། རེད། ང་དངོས་གནས་རྔུལ་གྲང་ཏོག་ཙམ་རྒྱབ་འདུག་ག། བྱས་ན་ད་ག་རང་སྒར་རྒྱབ་བསྡད་ན། རེད། ད་ག་སྒར་རྒྱབ། ད་ག་སྒར་རྒྱབ། ད་ནས་ཁོ། ད་ནས་ཁོ། ན་ཡ་ན་ཤ་ཨེ། ཕལ་ཆེར་ཚེ་ཆང་ཐོབ་འདྲ། དངོས་གནས་རེད་པས། ན་དངོས་གནས་རེད། ལི་རང་ལ་ནི་དངོས་གནས་ཡིན་མིན་ཨ་ཡོད། རང་གི་ན་ཡ་ལ་བཟང་ངན་ལོག་ཤེས་ཀྱི་འདུག་ག། ཡང་ཐུག་གི་མི་ལུས་པས། ཨོ། ཨོ་ཡ། ད་འོ་ན་བོ་ཧུ་ཐོན་རྒྱུ་རེད། ངས་ཁ་བརྒྱུད་བསྒྲགས་བྱས། བོ་ཧུ་རྗེས་སྣོན་དེ་གདོང་སྐྱོད་བྱེད་ཤུགས་བྱས་ཐོག་མ་སོང་མ་གཏོགས། བོ་ཧུ་ད་ན་གཞོན་པ་སོང་ཙང་ཐལ་ཆ་ཆེ་མོ་ངས། ད་ཁོ་ན་ཚོད་ལོས་ཡོད། ཨ་མ་ལགས་གསོས་ཕྲུག་ཞེ་སྐྱིད་ནས་ཕོ་རབ་ཞེ་སྐྱིད་ཚུད་པ་ཁོ་ཆུ་ཁོ་སོང་ཙང་དོན་དག་དེ་འཆུག་གི་མ་རེད། མི་གཞན་དག་གིས་རྒྱལ་པོ་ང་འོས་སྦྱོར་ཞུས་པ་རེད། ཡང་ན་རྒྱལ་པོ་ཁོང་གིས་ང་དགོངས་པ་ཡིན་ན། རྒྱལ་པོ་སྐུ་ཉིད་ཀྱིས་ཐུགས་ཐག་བཅད་གནང་སོང་། ཧོ་ཧྲི་ཙིན་ཀོ་ཡིས་རྙོག་དྲ་བསླངས་པའི་དམག་དེ་ང་འགྲོ་འདོད་མི་འདུག་སྟེ། རྒྱལ་པོའི་བཀའ་ཡིན་ས་ན། ང་མ་འགྲོ་ཀ་མེད་རེད། ཨོ། བོ་ཧུ། ལྕམ་ཐར་ཧུ་ཟེར་མཁན་དེ་བུད་མེད་ནང་གི་དཔའ་རྒོད་སོང་ཙང་རང་གི་ལྷོད་ཡངས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ད། མོ་ད་ང་རང་རང་གིས་ཟིན་ཡོང་སྟེ། ཧོ་ཧྲི་ཀོ་ཁྱེད་རང་དེ། རི་དྭགས་རྒྱབ་ནས་ཤ་ཁྱིའི་ཁ་ལ་ཤོར་ད། ཆག་རེད། འགྲོ་དོ། ཚང་མ་ལམ་སང་ཐོན་ཚུལ་གྱིས་བཀའ་སྒྲོགས་ཤོག། ད་གོ། ང་ཚོ་ལམ་ཁ་ནོར་ཤག་ལྟ་ལོག་ཅིག་བྱས་ཡང་བསྐྱར་འགྲོ་དགོས་བྱུང་མོད། ཁྱེད་རང་ཚོ་སྒུག་སྡོད་ཨ། ཁྱེད་རང་ཚོ་ང་མཉམ་དུ་ལམ་ཁ་འཚོལ་ག་འགྲོ། ཐག་རིང་ག་པར་སླེབས་རེད། ཨ་ཅག་དེ་ངུ་སོང་ཨ། དེ་ངས་ཟིན་རྗེས་ཞབས་ཕྱི་ར་བཟོས། པོ་ཧུ། ཁྱོད་རང་ང་ཞབས་ཕྱི་ར་བཟོས་ཟེར་གྱི་ཡོད་མ་རེད་པས། ངས་ངེད་ལ་ཁྱོད་རང་ཟེར་མ་བཟོས་བཞག་པོ་ཧུ། ད་ཁྱོད་རང་ང་ཞབས་ཕྱི་ར་བཟོ་ཐུབ་འདུག་གས། པོ་ཧུ། ཁྱོད་རང་ཞིང་ཁའི་རྒྱལ་ཡུམ་གྱི་གསོས་ཕྲུག་རེད་ལ། ཞིང་ཁའི་རྒྱལ་པོའི་ཕོ་རབ་བཞིའི་ནང་ནས་གཅིག་རེད་པ། ཁྱོད་རང་ང་ངོ་ཤེས་མི་འདུག་གོ་ཐོས་དེ་སྐྱེལ་ཁ་ཤོག་པོ་ཧུ། ང་ཁྱོད་རང་སྙིང་རྗེ་བ་མ་གཏོགས་ཁྱེད་རང་ཞེད་མི་འདུག་ངས་ཁྱོད་ཚོ་ཐར་པ་བཏང་གོ་ཁྱེད་རང་ཕར་ལོག་བྱས་ཞིང་ཁའི་རྒྱལ་པོ་ང་ཁོང་དང་དགྲ་ཆགས་འདོད་མེད། གཙོ་བོ་དེ་པོར་ཏོ་ཙ་ཁྱི་དེ་སྐྱོང་མེད་ལང་གི། བྱས་ཙང་སྐད་ཆ་བཤད་ཉན་གཏོང་ཤོག་ལབ། ངས་ངའི་ཁྱོད་བསད་བྱས་དེ་ནས་སྐད་ཆ་བཤད་དོ། པོ་ཧུ། འདི་ཁྱེད་རང་ང་འུ་ཐུག་གོ་བཟོས་པ་ད། ད་ཁྱེད། ལྕམ་ཐང་ཧུང་ལགས། ད་ཁོ་ང་ལ་ཙམ་སེམས་ཁ་ཕྱིན་ག་ཤེས་ཡང་ཕར་ལོག་རྗེས་ཇིང་གིར་རྒྱལ་པོ་ལན་རྒྱག་ག་འགྲོ་ཡིན། ད་ཡུག་ཤུ། ཡང་ཁོ་ནས་ཇིང་གིར་རྒྱལ་པོ་དང་དགྲ་བྱེད་འདོད་མི་འདུག་གཅུང་པོ་པོ་ར་ཧུ། སོའི་མི་ཡུལ་གནས་མ་ཐུབ་དེ་ང་ཞེ་དྲག་ལན་པ་ཡོད། ངས་མ་བཏང་ནས་ཡོང་ཡོད། ཆུང་བ། ཨ་མ་ལགས་ལ་མཁྱེན་ན་ཐུགས་ཁྲལ་ཆེན་པོ་གནང་གི་རེད། རྒྱལ་པོ། ཨ་མ་ལགས་ལ་ཁྱོན་ནས་ཞུས་མེད་ན། ད་ཨ་མ་ལགས་ལ་གསང་རྒྱུ་རང་རེད། རྒྱལ་པོ། ཐང་ཧུ་མོས་ཧམ་བཤད་དེ་འདྲ་བྱེད་དུས་ངས་ཐུགས་མ་ཚོར་བ་ལེབ་ལྕག་བཏང་ནས་པོ་ཧུ་གི་དགྲ་ཤི་ལེན་གི་ཡིན། རྒྱལ་པོ། ཐུགས་མ་ཚོར་བ་སྟོབས་ག་ཚོད་ཕྱིན་ནས་ང་ཚོ་བརླག་ཤེས་ཀྱི་མ་རེད། དེ་ལྟ་དམག་དཔོན་དཔའ་མཛངས་ལྡན་པ་ཞིག་བཏང་གནང་ན་སྣང་དག་ཡོང་གི་མ་རེད། རྒྱལ་པོ། པོ་ཧུ་ངའི་ཆེད་དུ་ཤི་བ་རེད། བྱས་ཙང་ང་བཏང་རོགས་གནང་། ང་དགྲ་ཤི་ལེན་གི་ཡོད། རྒྱལ་པོ། དམག་སྤྱི་གནང་ཡག་གི་ཁུར་དེ་ཏན་ཏན་བཞེས་ཐུབ་ཀྱི་རེད་དེ། ད་རེས་ཁོང་ཐད་ནས་པོ་ཧུ་གི་དགྲ་ཤི་ལེན་རྒྱུ་མེད་པ་བྱས། དངོས་པོ་ཚོ་བའི་མི་སེར་གྱི་སེམས་བཀུག་ཐུབ་པ་བྱེད་དགོས་རེད། ཧུ་མ་ཚོ་བ་དེ་ཚོ་བ་ཆུང་ཆུང་སོང་ཙང་། གཏོར་བ་དེ་ལས་སླ་པོ་རེད། ཡིན་ནའི་ད་རེས་གྱེན་ལོག་དེ་ཧོ་ཀྲི་འཛིང་མོ་བཏང་ཡག་དེ་ལངས་པ་རེད། ཁོང་གིས་ལྕམ་ཐར་ཀུན་མནའ་མར་བཞེས་ཡིན་གསུངས་པས་མ་ཚད། ཚོ་བ་གཅིག་ནང་ནས་ལྕམ་ཆུང་30་འདང་གི་ཡིན་གསུངས་ཙང་གྱེན་ལོག་དེ་ལངས་པ་རེད། རྔོན་པའི་ཚོ་པ་ཚོས་དོན་དེ་རྐྱེན་དང་འབྲས་བུ་ཚང་མ་གསལ་པོ་ཤེས་ཀྱི་རེད། ད་རེས་རྒྱལ་པོས་ཐར་ཀུན་ལ་གུ་ཡངས་བཏང་གནང་བ་ཡིན་ན། རྔོན་པའི་ཚོ་པ་ཚོ་རང་ཤུགས་ཀྱིས་སེམས་ཁུག་ཡོང་གི་རེད། གལ་སྲིད་རྒྱལ་པོ་སྐུ་རླུང་དང་དྲག་བཅས་ཐོག་མར་ཚོ་པ་མེད་པ་བཟོས་གནང་ན། རྔོན་པའི་ཚོ་པ་ཚོས་རྒྱལ་པོ་ཞེད་པས་མ་གཏོགས་བློ་གཏད་མ་རེད་ལ། གལ་སྲིད་ཉིན་གཅིག་རྒྱལ་པོ་མཆོག་ཐག་རིང་ཕེབས་པ་བྱུང་རྗེས། ཁོ་ཚོས་ཡང་བསྐྱར་གྱེན་ལོག་བྱས་པ་ཡིན་ན། ཨ་ནི་དེ་དུས་དཔེ་ཆེན་པོ་བསགས་པ་རེད། རང་གི་གཏམ་དེ་ཚོ་སྙན་པོ་མི་འདུག་སྟེ། རྒྱུ་མཚན་མེད་པ་རེད་མི་འདུག་ན་ཡ། ན་ཡ། རང་གིས་ལྕམ་ཐར་ཧུན་སེམས་ཅན་དེ་ཁྲིད་ཤོག་ལགས་སོ། སྐུ་དྲག་ཁྱེད་རང་ཚོ་ཁག་ལྔ་ལ་བགོས་ནས་ཁ་ཁ་བྱས་རི་འཛེགས་ནས་ཞོགས་སྔ་ནས་ཚོ་པ་དེ་མཐའ་སྐོར་ཤོག་ལགས་སོ། དམག་སྤྱི་མཆོག་ཐུ་མ་ཚོ་པ་ང་ཚོས་མཐའ་བསྐོར་ཚར། རྒྱག་རྩེ་དང་། ཚོ་པ་དེ་དེ་འདྲའི་ཁག་པོ་སེམས་པ་ལ། ལྕམ་ཐར་ཧུན་གྱི་འཁོར་དམག་དེ་གས་མི་སྐྱེལ་རེད་ཤག་འོ་ཡ། ད་ཁོ་ཚོ་གཉིད་སད་ན་མ་གཏོགས། ཨ་ཙི། དེ་ཡི་ལྕམ་ད་རུང་ཧུན་མ་རེད་པས། ད་འོ་ན་ང་གསོད་ད། ཡིན་ནའི་ངའི་མཚོ་པང་དེ་གས་བཞག་རོགས་གྱིས། ཨ་ཙི། ཁྱེད་རང་ཐུགས་ཁྲལ་མ་གནང་། ངས་ཇིང་གིར་རྒྱལ་པོའི་བཀའ་བཞིན་ཁྱེད་རང་གདན་འདྲེན་ཞུ་བར་བཅར་བ་ཡིན། ང་ག་པར་བསད་ནའི་བསད་རྒྱུ་མ་རེད། ད་ག་གསོད་ད། ཧུམ། ཁྱོད་འདྲ་ཆེན་པོ་དེ་འདྲ་ཤེས་ཡོད་མ་རེད། ཧུམ། ལྕམ་ཁྱེད་རང་ནི་ངས་ཁྱེད་རང་དྲང་པོ་ཞུས་པ་ཡིན་ད། དྲང་པོ་བྱེད་དང་དེ་འདྲས་རེད་པས། ཁོ་ཚོ་ཚང་མ་སླེབས་ཤོག་ད་ལྟ་ཁ་ལག་ཟ་སྲོལ་སླེབས་ཤག་ད་དུང་འགྲོ་མེད་པས། ཡ། མགྱོགས་འགྲོ། རེད། འགྲོ། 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 ཡ། འགྲོ། ཁོང་སླེབས་ཤག་ཁོང་ཡང་ང་ཚོའི་ཇིང་གིར་རྒྱལ་པོའི་སྐུ་མགྲོན་རེད་ད། ཡོང་ང་། ངའི་མཉམ་དུ་ཡོང་ཆོག་ངའི་མཚོ་པང་དེ་གས་བཞག་རོགས་བྱས་ན་ང་བཟོ་ལྟ་ག་འདྲས་བཟོས་ནས་བློ་ཁོག་ཅི་ཡང་མེད། ན་ཡ། ན་ཡ། དམག་སྤྱི་ན་ཡ། དམག་སྤྱི་ན་ཡ། ང་གཞི་ནས་སླེབས་བྱུང་། སྐྱེ་དམན་དེ་ང་ཅི་འདྲའི་བདེ་འགྲོ་བྱས་བྱུང་ཨ། ཨ་ཙི། རང་གིས་མོ་མ་བཏང་བ་བྱས། མོ་མི་ཟ་ཐག་ཆོད་རེད་དོ་ཨ། མི་ཟ་ཐག་ཆོད་རེད་ཤག་ཧོ་ཧྲི། རང་སྤྱང་ཀོ་མ་ཏིབ་ཁོ་རེ་གང་རྒྱལ་རྒྱལ་རེད་ད། ཡ། ག་རེ་རྒྱལ་རྒྱལ་རེད། ད་ཡོད། རང་སོ་སོའི་དོན་དག་དེ་རང་གིས་རྒྱལ་བ་ཞུ། ད་ང་ཚོ་འོང་འགྲོ། ལྕམ་ཐར་ཧུར་ད་ཕེབས། ཇིང་གིར་རྒྱལ་པོ་གུས་འདུད་ཞུ། ན་ཡ། ཡར་ལོངས་དང་། ཨ་ཀྲུང་གིས་རང་གིས་མཚོན་ཆ་སྟོན་མི་དགོས་པ། ཐུར་མ་བཙོག་པ་ལོང་དུ་བཏུས་པར་ཟེར་གི། ངས་རང་གི་བྱས་རྗེས་དེ་བརྗེད་སྲིད་ཀྱི་མ་རེད། རྒྱལ་པོ་བཀའ་དྲིན་ཆེ། པ་ཆེན་ཧུ་ཏུ་ཡར་བཞེངས་དང་། ཁྱེད་རང་གིས་ཉེན་ཁར་མ་འཛེམས་པར་ངས་བཏང་པའི་ཆུ་དཔོན་ཆེན་པོ་འཇིགས་པ་ཐེབས་པ་དེའི་ཐོག་ནས་ང་ལྷག་བསམ་རྣམ་དག་ཡིན་པ་དེ་མཚོན་ཐུབ་ཀྱི་རེད། རྒྱལ་པོ་བཀའ་དྲིན་ཆེ། ལྕམ་ཐར་ཧུན་ཁྱེད་རང་ཡར་བཞེངས་དང་། རྒྱལ་པོ། ང་བསད་རོགས་གནང་། ངས་ཁྱེད་རང་གི་དཔོན་པོ་ཉེས་བཅུག་པས་མ་ཚད་ཁྱེད་རང་གི་གཅུང་པོས་མདའ་བརྒྱབ་བྱས་བསད་ཙང་སྲོག་གི་ཉེས་པ་ཡིན། ད་དེ་ཚོ་གཡུག་ཞོག་ད་རེས་བཀྲ་ཤིས་པའི་ཉིན་མོ་རེད་ད། རྒྱལ་པོ། ང་གཟི་བརྗིད་ཆེན་པོ་བྱས་ཤི་དགོས་བྱུང་ནས། དཔའ་ཞུམ་བྱས་གསོན་འདོད་ཁྱོན་ནས་མེད། དེ་ཚོ་ངས་ཤེས་ཀྱི་ཡོད། ད་ཡར་བཞེངས་དང་། རྒྱལ་པོ། ཆག་སྒོ་འདི་རྐྱེན་ར་དེ་ང་རང་ཡིན། ངས་ཐུར་མ་བཙོག་པའི་གྱེན་ལོག་དེ་བསླངས་རྗེས། ལྕམ་སྐུ་ཞབས་གསོས་ཕྲུག་འདིའི་སྲོག་བསྐྱལ་སོང་། རྒྱལ་པོས་ང་ཁྲིམས་ཆད་གནང་རོགས། ཁྱོད་ཀྱི་ཉེས་པ་དག་ཐབས་ནི། ཁྱོད་ཀྱིས་ཤེས་ཀྱི་ཡོད་པས། ངས་ད་བར་དུ་ཡུམ་ཆེན་མཆོག་ལ་པོར་ཧུ་གྲོངས་པའི་གནས་ཚུལ་དེ་ག་འདྲས་སུ་ཞུ་དགོས་ཡིན་བསམ་བསྡད་ཡོད། དེ་སྔ་ངས་ཁྱོད་ལ་མཛེས་མ་30་བདམས་བཅུག་ཟེར་ལབ་ཙང་ད་ལྟ་འགྱོད་པ་སྐྱེ་གི། རྒྱལ་པོ། ད་ཡིན་ན་ངས་མཛེས་མ་30་སྐོར་དེ་ཟུར་ཙམ་ཞུ་མེད། མ་རེད། ངའི་གཏམ་ལ་འགྱུར་བ་མེད་ཙང་ད་ག་བྱེད་ཀྱི་ཡིན། ལགས། ངས། ཁྱེད་ཚོ་འོ་བརྒྱལ་བྱུང་སོང་། ངས་འོ་ཆང་རྩེ་གྲ་གྲ་སྒྲིག་བྱས་ནས་ཁྱེད་ཚོ་སྟོན་མོ་བཤམས་རྩིས་ཡོད། དེ་རིང་ངས་གཏམ་བཟང་གཉིས་བཤད་ཡ་ཡོད། གཅིག་དེ། སྔོན་མ་ཚོགས་པ་ཡོངས་རྫོགས་བརྡབ་གསིག་དེ་གས་བྱུང་རྗེས། ད་ཆ་ང་ཚོ་དང་ནང་གཅིག་ལྟ་བུ་ཆགས་པ་རེད། དེ་ནས་གཅིག་དེ། ངས་དོན་གྱི་བྱེད་པོ་བྱས་ནས་ལྕམ་ཐར་ཧུན་ཁོང་ང་ཚོའི་པ་ཆེན་ཧུ་ཏུ་ཧ་ལ་མནའ་མ་གཏོང་རྒྱུ་བྱས་པ་ཡིན། ད་ཆ་ཐར་ཧུན་ཁྱེད་རང་ང་ཚོའི་ནང་ཡས་མས་ཀྱི་ཨ་མ་ལྟ་བུ་ཆགས་པ་རེད། བྱས་ཙང་ང་ཚོའི་ཧོར་ཡུལ་ཁྱིམ་གཅིག་ལ་བྲིས་པ་དེ་རྟེན་འབྲེལ་ཞུས་རྗེས་ཁྱེད་རང་ལ་ཉེས་རྟགས་གང་བཀལ་བ་ཡིན། ངའི་རྒྱལ་པོ། མཆོད་ཆང་གང་བསྐྱལ་ཡིན། ཨོ། ཁྱེད་རང་ཚོ་དེ་འདྲའི་འུ་ཚུགས་མདོག་ཁ་ལ་ད་རེས་བཀྲ་ཤིས་པའི་ཉིན་མོར་ད། ཧྲི་ཅི་ཧུ་ཏུ། རྒྱལ་པོ། རོལ་ཆ་གཏོང་། ལགས་གམ་ཕེབས་སོང་། ཁོང་གིས་ཁྱེད་རང་ལོག་སྟེ་བཅར་མིན་གསུང་གི། ཨ་ལས། ག་པར་འདུག་ཕྱིར་བཞུགས་ཡོད། དེ་རིང་དངོས་གནས་བཀྲ་ཤིས་སུམ་བརྩེགས་རང་རེད། འགྲོ། ལྟ་ཚར་འགྲོ། ཨ་ཙི། ཨོ་བྲག་ཁ་སྐམ་པོ་ལགས། བྲག་ཁ་སྐམ་པོ་ང་ཨ་ཅེ་འུ་ལ་ཐུག་ནས་རྒྱལ་པོའི་སྐུ་མདུན་བཅར་དགོས་ཁེལ་སོང་། ཨ་ཙི། སྐུ་ཞབས་ལགས་ད། ངས་ཉེ་སྲས་ལ། དེ་སྔ་ཇུ་ཝང་གིས་ང་ཚོ་ས་མ་ཆགས་པ་བཟོ་དུས། ངས་བེལ་གུ་ཐའི་ཇུ་ཝང་རྩ་ལ་བཏང་རྗེས། མིང་དེ་རུ་ཞུར་བཅུག་ཡིན། དེ་དུས་ཁྱེད་རང་གིས་བེལ་གུ་ཐའི་ལན་བསྐུར་གནང་རྗེས། ཇུ་ཝང་ལ་ཡིད་ཆེས་མ་བྱེད་གསུངས་པས་མ་ཟད། བེལ་གུ་ཐའི་ས་ཁོངས་ཀྱི་རྒྱབ་ཏུ་འོང་ནས་ཐར་བ་རེད། བཀའ་དྲིན་འདི་ཉིད་འཁོར་ང་ཇིང་གིར་རྒྱལ་པོས་ཚེ་གང་བྱས་ནས་བརྗེད་ཆོག་ཡོད། ཇིང་གིར་རྒྱལ་པོ། བཀའ་དྲིན་དང་དམག་སྲུང་རོགས། ངས་གཅེན་པོ་ཕ་བུ་གཉིས་ཀས་ཁྱེད་རང་ཉེས་པ་བསགས་ཙང་། ད་བར་དུ་ངས་སེམས་ནད་ཆགས་བསྡད་ཡོད། ལོ་ཤས་འདིའི་རིང་ག་ང་ཐོ་ཁ་ཏོ་ཨ་ཕ་བུ་གཉིས་མཉམ་དུ་ཡུལ་ཤུལ་ཁོ་རང་ཕྱིན་རྗེས་སྡུག་པོ་གང་མིན་ཚད་མྱངས་དགོས་བྱུང་། རང་ཤི་རྒྱག་རྩིས་ཐེངས་ཁ་ཤས་བྱས་པ་ཡིན་ཏེ། ངའི་བུ་མོ་ཧ་ཉི་མ་བསད་པ་དེ་ལས་ཧེ་དེ་རེད་བསམ་བྱུང་། ཡ། དེ་ཞུ་དང་། ཨ་ཁུ་བྲག་ཁ་སྐམ་པོ་ཁྱེད་རང་ལ་སུ་མི་ཐེ་ཟེར་བའི་བུ་མོ་མཚར་སྡུག་ལྡན་པ་ཅིག་ཡོད་པ་ངས་སྔ་ས་ནས་གོ་ཐོས་བྱུང་། ཁོང་རེད་པས། རྒྱལ་པོ་མཆོག་གུས་ཕྱག་ཞུ། རྒྱལ་པོ། ཐུགས་ལ་བབས་ན་ངའི་བུ་མོ་འདི་ཁྱེད་རང་ལ་ཕུལ་འདོད་ཡོད། དེ་འགྲིག་རོགས། བུ་མོ་འདི་དངོས་གནས་བཤད་ན་ང་ལོ་རྒན་ཐག་ཆོད་པ་རེད། རྒྱལ་པོའི་ཐུགས་ལ་མི་བབས་འདྲ། མ་རེད། ངས་ཁྱེད་རང་གུས་བཀུར་དང་། བུ་མོ་དེ་གཅེས་པའི་ཁུལ་ཡིན། ཐོག་ལས་ངའི་བུ་ཆུང་ཤོས་རེད། ང་ཚོ་ཧོར་སོག་ལུགས་སྲོལ་བྱས་ན། ཁོ་རྗེས་མ་ངའི་ཐེམ་པ་ཟིན་ཉན་སོང་ཙང་དེ་རིང་ངས་ཐག་བཅད་རྗེས་བུ་མོ་སུ་ལུ་ཐེ་བུ་ཐོག་ལས་ཀྱི་མནའ་མ་ཉར་གི་ཡིན། ནམ་ཡང་འགྱུར་བ་གཏོང་མེད། རྒྱལ་པོས་གཟིགས་མཐོང་དེ་འདྲའི་གནང་ན་ངས་ཁྱོད་ཨ་ཡོང་བསམ་པས། བྱས་ན་ཁྱེད་རང་མོས་མཐུན་ཡོད་རེད་པ། རེད་དེ། བུ་མོ་སུ་ལུ་ཐེ་ངའི་བུ་ལ་མོས་པོ་ཡོད་ན་མེད་ན། རྒྱལ་པོའི་བཀའ་གང་གནང་ཡིན། ཉི་འོད་རྒྱལ་པོའི་བུ་ཆོས་གྲོགས་ལུས་མིག་ཤེལ་མཉམ་དུ་བསྡད་བཞག་གསུང་གི་ཡོད་པས། ལའོ། བྱས་ན་ཐོ་ཁེ་ཏོ་བ་ཁོ་ད་ལྟ་ག་པར་ཡོད་ན། ཐོ་ཁེ་ཏོ་བ་ཁོ་ལོ་ཤས་གོང་ལ་དམག་སྤྱི་སུ་པུ་ཐ་གིས་བསད་གནང་ཙང་ཁོའི་བུ་ཧུ་ཏུར་དང་གཅེན་གཅུང་ཚོས་སྔོན་མའི་ནཱ་མན་ནུབ་རྒྱུད་ལ་མཚོ་འབངས་མང་པོ་བསྐོངས་བྱས་བསྡད་ཡོད་རེད། ཡ་རྒྱལ་པོ། ལག་ཤེས་དེ་ཚོ་ད་ལྟ་ནང་ས་ནས་ཁྲིད་ཡོང་འགྲོ་ཡིན། འགྲིག་ཤག་སུ་པུ་ཐའི། ད་ལྟ་ཧུ་ཏྲ་ཁ་སྐམ་པོ་ལགས་ཀྱིས་མིག་ཆུང་བའི་གནས་ཚུལ་གསུངས་བྱུང་། ཧུ་ཏུར་ཁོ་དང་ཁོའི་གཅེན་གཅུང་ཚོས་སྔོན་མའི་ནཱ་མན་ས་ཁོངས་ཀྱི་མཐའ་མཚམས་ལ་མཚོ་འབངས་མང་པོ་བསྐོངས་བྱས། རྒྱ་ལངས་རྒྱབ་རྩིས་འདུག་གསུངས་པས། འདི་ཁ་སང་ངས་ཤུལ་ལས་ཙང་བྱས་པ་རེད། མ་རེད། རང་གིས་ཁོ་ཚོའི་ཕ་བསད་པས་མ་ཚད། ཁོ་ཚོའི་མི་མང་པོ་རྨས་སྐྱོན་བཏང་ཙང་། ད་ཆ་ཁོ་ཚོ་ནད་རོ་ཅོག་གི་བཞག་ནས་ང་རྒྱལ་ལངས་ནས་སྤང་ཡག་ཡོད་མ་རེད། རང་གིས་བྱས་རྗེས་ཆེན་པོ་ཞིག་བཞག་པ་རེད་ད། ད་འོ་ན། མི་དེ་ཚོ་ཤུལ་མ་ལྷག་ཅིག་དང་དམག་སྒར་ཁྲ་ནས་རྒྱ་ལངས་རྒྱབ་མ་ཐུབ་སུ་ཡིན། རྒྱལ་པོ། ཨ་ལས། ངས་ངོ་ཐག་ཆོད་སོང་། ཁྱོད་ཤིང་གཤག་མཁན་གྱི་དཔེ་ཆ་བ་དེ་རེད་པ། མི་དེ་ལག་ཤེས་དེ་ཚོའི་རྒྱ་དཔོན་རེད་ལ། ཁྱེད་ཀྱིས་དེ་གའི་མི་དེ་བཟོས་པ་རེད། འགྲིག་ཤག་ངས་འདུག་ལྟ་དུས་རྒྱ་ནག་གོ་ཆས་བཟོ་སྟངས་མཁས་པ་འདུག་རང་གིས་བཟོ་ཤེས་ཀྱི་ཡོད་པས། རྒྱལ་པོ་མཆོག་ལ་དགོས་མཁོ་ཡོད་ན་ངས་སྦྱངས་བྱས་བཟོ་ཤེས་ཀྱི་ཡིན། བྱས་ན་གང་མགྱོགས་སྦྱོངས་ཤིག་རྗེས་མ་ཕན་ཆེན་པོ་ཐོགས་པ། ལགས་སོ། སུ་པུ་ཐའི། ད་རེས་དམག་ཐོན་དུས་ཕལ་ཆེར་ལམ་ཐག་རིང་པོ་སྐྱོད་དགོས་ཀྱི་རེད། ཧྲུའུ་ཧྲི་རང་གིས་རྟ་དམག་ཁྲི་གཅིག་ཁྲིད་བྱས་སུ་པུ་ཐའི་གི་རྒྱབ་སྣོན་བྱེད་ཤིག་བཀའ་ཆད་སོང་། སུ་པུ་ཐའི། རང་ལ་རྒྱབ་ཆུ་རྐྱལ་བྱས་ཐག་རིང་པོ་འགྲོ་དགོས་ཀྱི་ཡོད་ཙང་རྟ་ལ་ལྕགས་ཁ་ཡག་པོ་བྱས། དམག་མི་ཚོ་རྟ་རྒྱུག་མ་བཅུག་ཤིག་དེ་ནས་ལམ་བར་གྱི་རྒྱགས་ཆ་གྲོན་ཆུང་ཡག་པོ་བྱས། ལུང་སྟོང་དེ་འདྲར་སླེབས་དུས་དམག་མི་ཚོ་རི་དྭགས་ཚོད་མེད་རྒྱག་མ་བཅུག་ཤིག་སླེབས་ཚོད་ལམ་ལ་མ་སླེབས་བྱས། གལ་སྲིད་བཀའ་ལ་མ་བརྩི་ནས་ཡོད་ན་ཟིན་རྗེས་ཉེས་རྡུང་གཏོང་ཤོག་ཡང་ངས་ངོ་ཤེས་པ་དེ་འདྲ་འདུག་ན་ཟིན་རྗེས་ཚུར་ཁྲིད་དང་ངས་གོ་ཆོད་གོ་ངས་ངོ་མ་ཤེས་པ་རེད་འདུག་ན་རང་ས་ད་ག་སྐྱེལ་བཅུག་ཤོག་